༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་གནས་པར་མིང་དོན་མཚུངས་པའི་རང་སྐྱོང་དགོས་པ་བཀའ་གནང་པ། སྲིད་སྐྱོང་མཆོག་གིས་བོད་ཀྱི་གནད་དོན་ཤེས་རྟོགས་བྱེད་རྒྱུ་འདི་རྒྱ་གར་གྱི་ཁེ་ཕན་ཉག་གཅིག་ཡིན་པ་གསུངས་པ། ཡུ་རོབ་ཧང་ག་རི་རྒྱལ་སའི་གྲོང་སྡེ་ལྷན་ཚོགས་ནས་ཁུལ་དེར་རྒྱ་ནག་དཔོན་རིགས་འབྱོར་བའི་སྐབས་བོད་ཀྱི་རྒྱལ་དར་འཕྱར་ནས་ངོ་རྒོལ་གནང་ཡོད་པ་རེད། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་དང་པོའི་ཚེས་21དང་ཕྱི་ལོ་2021ཕྱི་ཟླ་4པའི་ཚེས་3གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་བདུན་ཕྲག་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡུ་རོབ་སྦལ་ཏིག་རྒྱལ་ཁབ་ཁོངས་ནས་ལ་ཏི་ཝི་ཡ་དང་ལི་ཐུ་ཝེ་ནི་ཡ། ཨེ་སི་ཏོ་ནི་ཡ་བཅས་ཀྱི་དད་ལྡན་པ་ཚོར། ད་ལྟ་དང་འབྱུང་འགྱུར་གྱི་བཟང་སྤྱོད་དང་བླང་དོར་གྱི་རྣམ་གཞག་ཐོག་བཀའ་སློབ་གནང་དུས། དད་ལྡན་པ་ཚོས་དྲི་བ་ཞིག་ལ་བཀའ་ལན་གནང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་མི་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་གནས་པའི་ཐག་བཅད་གནང་ཡོད་པ་ཡིན་ནའི། ང་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་ཞིག་དགོས་ཀྱི་ཡོད་ཅེས་བཀའ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་༸གོང་ས་མཆོག་ལ་ཡུ་རོབ་སྦལ་ཏིག་གི་མཚོ་ཁུག་རྒྱལ་ཁབ་ཆུང་ཁག་ལི་ཐོ་ནི་ཡ་དང་ལ་ཏི་ཝི་ཡ། ཨེ་སི་ཐོ་ནི་ཡ་བཅས་ཀྱི་དད་ལྡན་ཚོས་གསོལ་འདེབས་ཞུས་པ་ལྟར། ད་ལྟ་དང་འབྱུང་འགྱུར་གྱི་བཟང་སྤྱོད་དང་བླང་དོར་གྱི་རྣམ་གཞག་གི་ཐོག་བཀའ་སློབ་གནང་ཡོད་པ་ལས། སྤྱི་ཟླ་4པ་གི་ཚེས་པ་2ཉི་མ་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་བཀའ་སློབ་དང་དྲི་བར་བཀའ་ལན་སོགས་གནང་སྐབས། ༸གོང་ས་མཆོག་ནས་བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་གནས་རྒྱུར་ཐག་བཅད་ཡོད་པ་དང་ཆབས་ཅིག་ང་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་ཟིག་དགོས་ཀྱི་ཡོད་ཅེས་བཀའ་གནང་གི་འདུག། We decided we remain part of People's Republic of China. Meanwhile, I always say we need meaningful autonomy. ཆབ་སྲིད་ཀྱི་ཆ་ནས་ང་ཚོས་རང་བཙན་དང་རྒྱ་ནག་ལས་ཁ་བྲལ་རྩོད་ཀྱི་མེད་པར། སྤྱི་ལོ་1974གི་ལོ་ནས་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་གནས་རྒྱུར་འདོད་བབ་ཡོད་པ་གི་ཐོག་ཐག་གཅོད་བྱས་པ་ཡིན་ཀྱང་། རྒྱ་ནག་ནི་ཧ་ཅང་འབྱོར་ཕྱུག་ལྡན་པ་གི་རྒྱལ་ཁབ་ཟིག་ཡིན་པས། རྒྱ་ནག་གིས་ང་ཚོར་དཔལ་འབྱོར་གྱི་ཆ་ནས་རོགས་ཕན་བྱེད་ཐུབ་པ་དང་མཚུངས་སུ། ད་ཆ་རྒྱ་ནག་ནང་ནང་པ་ས་ཡ་མང་པོ་ཡོད་པར་བརྟེན། ང་ཚོས་ཁོང་ཚོར་ནང་ཆོས་ཀྱི་བསླབ་བྱ་རོགས་ཕན་གནང་ཐུབ་ངེས་རེད། མདོར་ན་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཡོང་གི་ཡོད་པས། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་གནས་རྒྱུར་ཐག་གཅོད་བྱས་པ་དང་ཆབས་ཅིག་ང་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་ཟིག་དགོས་ཀྱི་ཡོད་ཅེས་བཀའ་གནང་ཡོད་ཅིང་། ཡང་༸གོང་ས་མཆོག་ལ་ཁོ་བིད་19ཏོག་དབྱིབས་ནད་ཡམས་དང་འབྲེལ་བ་གི་བཀའ་འདྲི་ཞུས་པར། ཁོང་གིས་ནད་ཡམས་དེ་སེལ་བར་ཐུགས་སྨོན་དང་ཐུགས་ཁྲལ་གནང་གི་ཡོད་པ་བཀའ་གནང་གི་འདུག། My human brothers, sisters suffer because of this illness. I feel much concern. ངོས་རང་འགྲོ་བ་མི་ཟིག་ཡིན་པ་གི་ཆ་ནས་འགྲོ་བ་མི་སྤུན་ཟླ་ཕོ་མོ་མང་བོ་ནད་ཡམས་ཀྱིས་མནར་བ་མཐོང་སྐབས། ངོས་ལ་སེམས་ཁྲལ་ཆེན་པོ་ཡོང་གི་འདུག་པ་དང་དུས་མཚུངས། སྨན་ཞབས་དང་སྨན་པ་མང་བོས་ཁུར་འགན་བླངས་ཏེ་བློས་གཏོང་ཆེན་པོ་གི་སྒོ་ནས་མིའི་རིགས་ལ་རོགས་ཕན་གནང་བར། རྗེས་སུ་ཡི་རང་ཆེན་པོ་གནང་གི་ཡོད་པ་མ་ཟད། ངོས་རང་ནང་པའི་དགེ་སློང་ཟིག་ཡིན་པ་གི་ཆ་ནས་ཉིན་རེའི་ཞལ་འདོན་གྱི་སྐབས་སུ། དམིགས་བསལ་ནད་ཡམས་འདི་འགོས་པ་ཚོ་གི་ཆེད་དུ་སྨོན་ལམ་འདེབས་ཀྱི་ཡོད་ཅེས་བཀའ་གནང་གི་འདུག་ཅིང་། ཡང་༸གོང་ས་མཆོག་ནས་ཁོང་གི་སྐུ་ཚེའི་ཉམས་མྱོང་གི་ཐོག་ནས་གཟིགས་ན། འཛམ་གླིང་འདིར་གཞི་རྩའི་ཆ་ནས་བཟང་ཕྱོགས་ཀྱི་ཡར་རྒྱས་འགྲོ་བཞིན་པ་བཀའ་གནང་གི་འདུག། Because of education, because of information, and wider sort of contact each other, so I think things are much improving, I feel. ངོས་རང་བགྲེས་སོང་ཟིག་ཡིན་པ་གི་ཆ་ནས་འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་བཅས་མཐོང་མྱོང་བ་དང་འདྲ་བར། མི་འདྲ་མིན་སྣ་ཚོགས་ལའང་འབྲེལ་བ་བྱུང་ཡོད་པ་གི་ཐོག་ནས་བལྟས་ན། སྤྱི་ཡོངས་ཀྱི་ཆ་ནས་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བཞིན་པ་དང་། དེ་ཡང་རྩ་བའི་ཤེས་ཡོན་དང་བརྡ་འཕྲིན་གྱི་དཀའ་གནད་ཀྱི་ཐོག་ནས་ཡོང་བཞིན་པ་སྟེ། དེང་སང་བྱིས་པ་དང་དཔེར་བ་སོགས་བརྙན་འཕྲིན་དང་ལག་འཁྱེར་ཁ་པར་བཅས་ཧ་ཅང་སྟབས་བདེ་ཆགས་ཏེ། མི་མང་གིས་གནས་ཚུལ་ཅི་བས་མང་བ་ཤེས་རྟོགས་དང་ཆབས་ཅིག་གནས་ཚུལ་ལ་འགྱུར་བ་འགྲོ་བཞིན་པ་རེད། ངོས་ནས་བསམ་ན་ངོས་རང་གི་མི་ཚེའི་ནང་ཤེས་ཡོན་དང་བརྡ་འཕྲིན། ཕན་ཚུན་འབྲེལ་བ་རྒྱ་ཁྱབ་ཏུ་བྱུང་བ་བཅས་ལ་བརྟེན་ནས་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་འགྲོ་བཞིན་པ་རེད་ཅེས་བཀའ་ཕེབས་ཀྱི་འདུག་ཅིང་། བཀའ་འདྲི་གནང་མཁན་གྱི་གྲས་སུ་སྦལ་ཏིག་གི་མཚོ་ཁུག་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་དང་གྲོང་ཁྱེར་སྤྱི་ཁྱབ་ཚོགས་མི་སོགས་གནད་ཡོད་མི་སྣ་མང་པོ་ཟིག་ཡོད་པ་ལས། ལ་ཏི་ཝི་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ། སྐུ་ཞབས་ཨུལ་དིས་སྦ་ཌི་རི་ཁིས་ལགས་ནས་ཁོང་ཚོ་ཚང་མ་གི་སྐུ་ཚབ་ཞུས་ཏེ། ༸གོང་ས་མཆོག་དང་བོད་དོན་འཐབ་རྩོད། བོད་ལ་མིང་དོན་མཚུངས་པའི་རང་སྐྱོང་གི་ཐོབ་ཐང་བཅས་ལ་རྒྱབ་སྐྱོར་གནང་གི་ཡོད་པ་སྙན་སྒྲོན་གནང་གི་འདུག། The peoples of Tibet get their constitutional right of true, and in this sense, I mean true autonomy. ཆབ་སྲིད་ཀྱི་ཆ་ནས་ང་ཚོས་གྲོས་མོལ་གྱི་ལམ་ནས་བོད་ལ་མིང་དོན་མཚུངས་པ་གི་རང་སྐྱོང་ཡོང་བར་རྒྱབ་སྐྱོར་དང་། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་བོད་མིའི་རང་དབང་དང་གོང་ས་མཆོག་གི་མཛད་འཕྲིན་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཆེན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། ཡོ་རོབ་སྦལ་ཏིག་གི་མཚོ་ཁུལ་གྱི་རྒྱལ་ཁབ་ལི་ཐོ་ནི་ཡ་དང་ལ་ཏི་ཝི་ཡ། ཨི་སི་ཐོ་ནི་ཡ་བཅས་ནི་མི་རིགས་དང་རིག་གཞུང་གཅིག་གི་ཆ་ནས་མིན་པར། ས་ཁམས་ཆགས་ཚུལ་གྱི་ཆ་ནས་མཉམ་འབྲེལ་གྱི་རྒྱལ་ཁབ་ཆུང་ཆུང་ཁག་ཅིག་ཡིན་ཅིང་། སྤྱི་ལོའི་དུས་རབས་20་པ་གི་ནང་ཨུ་རུ་སུ་དམར་ཤོག་གིས་བཙན་འཛུལ་དང་མཐུན་ཕྱོགས་སོགས་བཟོས་ནས་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ན་ཡང་། ད་ལྟ་ཡུ་རོབ་གླིང་གི་ཁོངས་གཏོགས་ཀྱི་འཚོ་བའི་མཐུན་རྐྱེན་ཡག་ཤོས་ཡོད་པ་གི་ཡུལ་ལུང་ཁག་ཅིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་མང་གཙོ་དང་སྣ་མང་རིང་ལུགས། འགྲོ་བ་མི་ཡི་ཐོབ་ཐང་བསྟི་གནས་ཁང་གིས་བཏོན་པའི་བོད་ཐེ་བའི་ཁྱིམ་མཚེས་རྒྱལ་ཁབ་བདུན་གྱི་འགྲོ་བ་མི་ཡི་ཐོབ་ཐང་གི་སྙན་ཐོ་ཡོངས་ཁྱབ་འདོན་སྤེལ་གྱི་མཛད་སྒོར་དབུ་བཞུགས་ཀྱིས། རྒྱ་གར་གཞོན་སྐྱེས་ཚོས་བོད་ཀྱི་གནད་དོན་འདིའི་ཐོག་དོ་སྣང་ཆེ་བ་བྱས་ན། འདི་ནི་རྒྱ་གར་གྱི་བདེ་འཇགས་དང་ཁེ་ཕན་ལ་ཐུག་ཡོད་པ་གསུངས་ཡོད་པ་རེད། སྙན་ཐོ་འདོན་པའི་སྐབས་རྒྱ་གར་གྱི་ཁྲིམས་དཔོན་ཀེ་ཇི་བྷ་ལ་ཀྲིཤ་ནན་མཆོག་གིས་དབུས་མཐོ་སློབ་དང་ཁྲིམས་ལུགས། འགྲོ་བ་མི་ཡི་ཐོབ་ཐང་གི་གནད་དོན་ཐོག་ཁྱད་མཁས་མི་སྣ་མང་པོ་ཕེབས་ཞུགས་གནང་ཡོད་ཅིང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཁྱིམ་མཚེས་ཡུལ་གྲུ་པ་ཀི་སི་ཐན་དང་བང་ལ་དེཤ། ཨབ་གྷ་ནི་སི་ཐན། མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ་དང་ཤྲི་ལང་ཀ་བཅས་ཀྱི་ནང་ཐེ་གཏོགས་བྱེད་ཀྱི་ཡོད་པ། རྒྱ་ནག་ལ་སྐྱོན་འཛུགས་དང་། གནས་ཚུལ་འདི་གསར་པ་གང་ཡང་མིན་པ་གསུངས་པ་དང་། འཛམ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཚུད་པའི་འཛམ་གླིང་གི་སྒྲིག་འཛུགས་ཆེ་ཁག་15འི་ནང་ནས་སྡེ་ཚན་ལྔ་ཡི་འགོ་ཁྲིད་རྒྱ་ནག་ཆགས་ཡོད་པ་བཅས་ལུང་འདྲེན་གནང་ཡོད་པ་རེད། དེ་དང་ཆབས་ཅིག་རྒྱ་གར་མི་མང་དང་ལྷག་པར་གཞོན་སྐྱེས་ཚོས་བོད་ཀྱི་གནད་དོན་ཤེས་དགོས་པ་དང་། བོད་སྐོར་མཁྱེན་རྟོགས་ཡག་པོ་དགོས་རྒྱུ་ནི་རྒྱ་གར་རང་ཉིད་ཀྱི་ཁེ་ཕན་ཉག་གཅིག་ཡིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མི་ཡི་ཐོབ་ཐང་ངལ་རྩོལ་སྡེ་ཚན་གྱི་དྲུང་ཆེ་ལས་རོགས་གཞོན་པ་གཙོ་གྲས་སི་ཀོཊ་བྷ་སི་བྷི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དམིགས་བསལ་བཅར་འདྲིའི་ལས་རིམ་ཞིག་གི་སྐབས། ཨ་མི་རི་ཀའི་གཞུང་གིས་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་དང་། ལྷག་པར་དུ་བོད་མི་ས་ཡ་ཕྱེད་ཀ་ལྷག་བཙན་ཤེད་སྒོ་ནས་ངལ་རྩོལ་བྱེད་བཅུག་པའི་ཐད་ཐུགས་འཚབ་གཏིང་ཟབ་ཡོད་པ་དང་། རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་བོད་རྒྱ་འབྲེལ་མོལ་དགོས་པའི་འབོད་སྐུལ་མུ་མཐུད་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། We're very concerned about the reports of forced labor in Tibet. བོད་ནང་དུ་བཙན་ཤེད་ཐོག་ནས་བོད་མི་ཚོར་ངལ་རྩོལ་བྱེད་བཅུག་པའི་ཐད་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མི་ཡི་ཐོབ་ཐང་ངལ་རྩོལ་ཚན་པའི་དྲུང་ཆེ་ལས་རོགས་གཞོན་པ་གཙོ་གྲས་སི་ཀོཊ་བྷ་སི་བྷི་ལགས་ཀྱིས་ཐུགས་འཚབ་ཆེན་པོ་ཡོད་པ་གསུངས་པ་དང་སྦྲགས། ཨ་མི་རི་ཀའི་ནང་བཙན་ཤེད་སྒོ་ནས་ངལ་རྩོལ་བྱེད་བཅུག་པའི་བྱ་སྤྱོད་ལ་ལྟ་ཕྱོགས་ཤིག་འཛིན་གྱི་ཡོད་པ་དང་། བཙན་ཤེད་ངལ་རྩོལ་བསྐུལ་ནས་བཟོས་པའི་ཚོང་ཟོག་ནང་འདྲེན་བྱེད་རྒྱུའི་ཐོག་ལ་དམ་དྲག་གི་སྲིད་བྱུས་ལག་བསྟར་བྱེད་སྲོལ་ཡོད་པས། བོད་ནང་དུ་བཙན་ཤེད་ཀྱིས་ངལ་རྩོལ་སྦྱོང་བརྡར་བསྐུལ་བའི་ཉེས་འཛུགས་ཐད་ལ་ཡ་ལན་ག་འདྲ་བྱེད་དགོས་མིན་ལྟ་རྒྱུ་ཡིན་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་གྱིས་སྤྱི་ཟླ་དང་པོའི་ཚེས་20་ཉིན་འགན་འཁུར་བཞེས་པའི་རྗེས། ད་ལྟའི་ཆར་གཟའ་འཁོར་10་ཙམ་སོང་ཡོད་ཅིང་། ཁོང་གིས་སྲིད་འཛིན་འོས་མིར་བཞེངས་པའི་སྐབས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་རྒྱུ་དང་། བོད་དོན་དང་འབྲེལ་བའི་གནད་དོན་ཐད་རྒྱ་ནག་ལ་གདོང་ལེན་ནན་པོ་བྱེད་རྒྱུ་ཡིན་པ་གསུངས་ཡོད་པ་རེད། We do recognize the important role played by the Dalai Lama, and we continue to urge the Chinese government to engage in a direct and constructive dialogue with the Dalai Lama. ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་མཛད་འཕྲིན་དང་ནུས་པ་གལ་ཆེ་ཡིན་པ་ང་ཚོས་ངོས་འཛིན་ཞུ་གི་ཡོད་ལ། རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ལྷན་ཐད་ཀར་འབྲེལ་མོལ་ཞུས་ནས་བཟང་ཕྱོགས་ཀྱི་ནུས་ལྡན་གྲོས་མོལ་ཡོང་བའི་འབོད་སྐུལ་མུ་མཐུད་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། འདི་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ཟླ་3་པའི་ཚེས་30་ཉིན་འཛམ་གླིང་རྒྱལ་ཁབ་དང་ཡུལ་ལུང་200་ལ་ཉེ་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་2020་ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་རྗེས་སུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དམིགས་བསལ་བཅར་འདྲིའི་ལན་འདེབས་ཐོག་འགྲེལ་བརྗོད་གནང་བ་ཞིག་ཡིན་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་མཆོག་གིས་སྙན་ཐོ་འདོན་སྤེལ་གནང་བའི་སྐབས་ལ། And the Biden-Harris administration will stand against human rights abuses wherever they occur. སྲིད་འཛིན་བྷའི་ཌེན་མཆོག་གིས་འགྲོ་བ་མི་ཡི་ཐོབ་ཐང་གི་གནད་དོན་འདི་ཨ་མི་རི་ཀའི་ཕྱི་སྲིད་གནད་དོན་གལ་ཆེན་ནང་མ་ཞིག་ཏུ་འཇོག་རྒྱུའི་ཆོད་སེམས་བརྟན་པོ་འཛིན་གྱི་ཡོད་ཅིང་། Standing up for human rights everywhere is in America's interests. འདི་ནི་ངོས་རང་དང་ཕྱི་སྲིད་ལས་ཁུངས་ཡོངས་རྫོགས་ཀྱིས་གལ་གནད་ཆེན་པོར་བརྩི་གི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་འཛིན་སྔ་མའི་སྐབས་སུ་ཕྱི་སྲིད་ལས་ཁུངས་ནང་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གནང་རྒྱུར་དུས་ཡུན་ལོ་གསུམ་དང་ཕྱེད་ཀ་ལྷག་ཙམ་འགོར་ཡོད་ན་ཡང་། སྲིད་འཛིན་བྷའི་ཌེན་གཞུང་འཛིན་ངོས་ནས་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུར་ཆོད་སེམས་བརྟན་པོ་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། The Secretary has indicated his firm commitment to appoint a special coordinator on Tibetan issues. ཕྱི་སྲིད་དྲུང་ཆེ་མཆོག་གིས་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུའི་ཐད་ལ་ཆོད་སེམས་བརྟན་པོ་ཡོད་པ་སྔོན་བརྡ་གསལ་པོ་བཏང་ཡོད་པ་རེད་ལ། དམིགས་བསལ་སྐུ་ཚབ་བསྐོ་གཞག་དང་འབྲེལ་བའི་ཐད། གནས་ཚུལ་འདི་དག་གསལ་པོ་གསལ་རྐྱང་བཟོས་ཚར་བ་རེད་ཅེས་བསྐྱར་ནན་གནང་འདུག། One of the priorities for the Biden-Harris administration is to not only take actions ourselves, but to work in combination with other like-minded countries. བྷའི་ཏིན་གཞུང་འཛིན་ངོས་ནས་གལ་གནད་བརྩི་ས་གཙོ་བོ་གཅིག་ནི་མཐུན་ཕྱོགས་ཀྱི་རྒྱལ་ཁབ་དབྱིན་ཡུལ་དང་ཁེ་ན་ཌ། ཡུ་རོབ་མཐུན་ཚོགས་བཅས་དང་མཉམ་ལས་བྱས་ཏེ་རྒྱ་ནག་ཐོག་ལ་ཉེས་ཆད་འགེལ་རྒྱུས་མཚོན་པའི་ལས་དོན་ཁག་སྤེལ་རྒྱུ་དེ་ཡིན་པ་དང་། འདི་ཡིས་ཕུགས་རྒྱང་རིང་པོར་རྒྱ་ནག་གི་བསམ་བློ་གཏོང་ཕྱོགས་ཐོག་ལ་ནུས་པ་དང་གྲུབ་འབྲས་ཤིག་ཡོང་བའི་སྔོན་དཔག་བྱེད་ཀྱི་ཡོད་པ་རེད་ཅེས་གསུངས་ཀྱི་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ལོ་འཁོར་གྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་ནས། བོད་ནང་གི་གནས་སྟངས་ནི་ཤིན་ཅང་གི་གནས་སྟངས་ལས་ཛ་དྲག་ཆུང་བ་མེད་པ་ཚོད་དཔག་བྱེད་ཐུབ་པ་ཞིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་མི་རིགས་དབྱེ་འབྱེད། དམིགས་བསལ་ཤིན་ཅང་ཡུ་གུར་མི་རིགས་ཀྱི་ཐོག་མི་རིགས་རྩ་གཏོར་གྱི་སྲིད་བྱུས་ལག་ལེན་བསྟར་བཞིན་པ་སོགས། ཧོང་ཀོང་དང་ཨོ་མིན། བོད་དང་ནང་སོག་ཤིན་ཅང་བཅས་ཚུད་པ་གི་2020ལོ་གི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་ཟིག་ཉེ་ལམ་ཨ་མི་རི་ཁ་གི་ཕྱི་སྲིད་ལས་ཁུངས་ནས་བཏོན་ཡོད་ཅིང་། དེ་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཀརྨ་ཆོས་དབྱིངས་ལགས་ནས། གང་ལྟར་ཤིན་ཅང་ལ་སྤེལ་བསྡད་པ་དེ་བོད་ནང་ལ་སྤེལ་བསྡད་ཀྱི་འདུག་ཟེར་དེ། ད་གནས་ཚུལ་ང་ཚོ་ཇི་མ་ཇི་བཞིན་རེ་རེ་གཉིས་རེ་བྱས་ནས་ད་ལྟ་ང་ཚོ་ཐོན་གྱི་ཡོད་མ་རེད་མ་གཏོགས་རེད་བ། གང་ལྟར་སྔས་མའི་ད་ལྟ་ཁོ་རང་གི་ཇེམ་ཨེ་ཌི་རིན་ཛེན་གྱིས་ད་ལྟ་སྙན་ཐོ་བཏོན་པའི་ནང་ལ་གནས་ཚུལ་བལྟས་པ་ཡིན་ན་བོད་ནང་ཛ་དྲག་ཤིན་ཅང་ལས་ཛ་དྲག་ཆུང་བ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་པ་ངས་ཚོད་དཔག་བྱེད་ཐུབ་ཀྱི་འདུག་བསམ་གྱི་འདུག། ཡང་ཨ་མི་རི་ཁ་གི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་མི་རིགས་དབྱེ་འབྱེད་བརྒྱུད་གཞུང་གི་ལས་འཆར་དང་དཔལ་འབྱོར་གྱི་ཁེ་ཕན་མང་ཆེ་བ་རྒྱ་ནག་ཧན་མི་རིགས་ལ་ཐོབ་བཞིན་པ་ལས་གྲངས་ཉུང་མི་རིགས་ལ་དེ་ཙམ་རག་གི་མེད་པས། ཡུ་གུར་དང་སོག་པོ་བོད་བཅས་ཀྱི་མི་རིགས་ཚོས་རྒྱ་ནག་ལ་འཁོན་འཛིན་ཡོང་བཞིན་པ་སོགས་འཁོད་ཡོད་པ་བཞིན། བོད་ནང་མི་རིགས་དབྱེ་འབྱེད་ཀྱིས་བོད་མི་ཚོར་ཐོབ་ཐང་མང་བོ་གི་ཐོག་དམ་དྲག་དབྱེ་བ་ཕྱེ་བཞིན་པ་གསལ་བོ་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། དོན་དུ་ཡང་ནི་ལག་ལེན་ཐོག་ལ་ཡིན་ན་མི་རིགས་དབྱེ་འབྱེད་ཀྱི་ལྟ་བ་ཡོད་པ་ནི་ལག་ལེན་ཐོག་ལ་ཡིན་ན་དབྱེ་བ་ཕྱེ་ཡ་དང་རེད་བ། གཅིག་གི་དཔེར་ན་བོད་པ་བོད་འདྲ་བོ་ཆ་བཞག་པ་ཡིན་ན་བོད་མི་འདི་གི་དེ་ལ་ཡ་ཨ་ནི་གཅིག་གི་གཅིག་ཐོབ་ཐང་མང་པོ་ཅིག་ཐོག་ལ་ཨ་ནི་དམ་དྲག་ཆེན་པོ་ཡོད་པ་དང་རེད་བ། ཐོབ་ཐང་མང་པོ་ཅིག་ཐོག་ནས་ཡ་གང་ལྟར་དབྱེ་བ་ཕྱེ་གི་ཡོད་པ་དེ་གསལ་པོ་ཡོད་རེད། ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས། ད་ཐར་པ་གི་གནས་ཚུལ་འདི་འདི་ནང་ལོགས་ལ་སླེབས་ཁོ་ར་ཡོད་མ་རེད། ད་འདི་ཅིག་ལྷ་མོ་གི་གནས་ཚུལ་སླེབས་པ་རེད་ཤག་ན་ཐར་པ་གི་གནས་ཚུལ་སླེབས་དགོས་ཡ་ཆགས་ཀྱི་ཡོད་རེད། ད་འདི་སླེབས་ཡོད་མ་རེད། འདི་ཆད་ལྷག་དཔེ་ཧ་ཅང་གི་ཆད་ལྷག་ཅིག་འགྲོ་ཤག་འདི་ནང་ད་འདི་ག་འདྲས་ར་ཞིག་ན་ད་འདི་གི་ད་སྙན་ཐོ་འདི་ནང་ལོགས་ལ་ཐར་པའི་གནས་ཚུལ་སླེབས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ། ཡང་ཁོང་གིས་བོད་ནང་རྒྱ་ནག་གཞུང་གིས་དོགས་ཟོན་མྱུལ་ཞིབ་ཀྱི་རྐྱེན་པས། བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྡུག་ཏུ་འགྲོ་བཞིན་པ་ཡིན་ན་ཡང་། ང་ཚོ་ལ་གནས་ཚུལ་མང་བོ་རག་གི་མེད་པ་དང་། མ་རག་པ་དེ་གནས་སྟངས་ལ་བཟང་ཕྱོགས་ཀྱི་ཡར་རྒྱས་གང་ཡང་མ་རེད་ཅེས་འགྲེལ་བརྗོད་གནང་གི་འདུག། མ་རག་པ་འདི་ཨ་ནི་ག་ལབ་དགོས་རེད། གནས་སྟངས་ལ་ཅིག་ཡར་རྒྱས་བཟང་ཕྱོགས་ཡར་རྒྱས་འགྲོ་བ་འདི་འདྲ་ལ་གལ་རྩ་བ་ཉིད་ནས་མ་རེད། ཁོ་དམ་དྲག་ཤུགས་ཆེ་རུ་འགྲོ་བའི་རྐྱེན་གྱིས་ཨ་ནི་གནས་ཚུལ་གྱི་ཉུང་ཡ་མ་ཕྱི་ལོགས་ལ་སླེབས་ཐུབ་ཡ་ཉུང་ཉུང་ད་དཀའ་ངལ་ཆགས་དུས་ཙམ་པ་ལ་ཨ་ནི་རང་བཞིན་གྱི་ཕྱི་ལོགས་ལ་ད་སྙན་ཐོ་བྲིས་པ་རེད། གཞི་ནས་ཀྱི་གནས་ཚུལ་མང་པོ་ཅིག་བྲིས་ཐུབ་མ་རེད་བ། ཨ་མི་རི་ཁ་གི་ཕྱི་སྲིད་ལས་ཁུངས་ཀྱིས་བཏོན་པ་གི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལག་བསྟར་གྱི་སྙན་ཐོ་དེའི་ནང་། བོད་ཀྱི་དགོན་སྡེ་ཁག་གི་ནང་བརྙན་མིག་སོགས་བཙུགས་ནས་དམ་དྲག་ཤུགས་ཆེ་བྱེད་བཞིན་པ་དང་། ཡུ་གུར་དང་ཐེ་ཝན། ཧོང་ཀོང་དང་བོད་གོང་ས་མཆོག་གི་སྐོར་གྱི་དྲ་ཐོག་ཏུ་འཕྲལ་མར་ནག་བསུབ་གཏོང་བཞིན་པ། བོད་སོགས་གྲངས་ཉུང་མི་རིགས་མང་བོ་ཟིག་ལ་ཆབ་སྲིད་ཀྱི་ལངས་ཕྱོགས་བརྟན་པོ་མིན་པར་ཁག་བཞག་སྟེ། ཕྱི་སྐྱོད་ལག་འཁྱེར་མི་སྤྲོད་པ་གི་སྲིད་ཇུས་འཛིན་པ་དང་། བོད་རང་སྐྱོང་ལྗོངས་ཀྱི་ནང་སྤྱི་ཡོངས་ཀྱི་རོགས་དངུལ་ལ་དོགས་ཟོན་དང་དོ་དམ་སྟངས་འཛིན་བྱེད་བཞིན་པ་སོགས་འཁོད་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཧོང་ཀོང་གི་ཁྲིམས་ཁང་ཞིག་གིས་ཧོང་ཀོང་གི་དམངས་གཙོ་ཡབ་ཆེན་ལ་ངོས་འཛིན་བྱེད་བཞིན་པ་ད་ལྟ་དགུང་གྲངས་82ལ་ཕེབས་པའི་སྐུ་ཞབས་མཱ་ཏིན་ལིས་གཙོས་པའི་དམངས་གཙོ་དོན་གཉེར་བ་བདུན་ཕྱི་ལོ་2019ལོར་ཧོང་ཀོང་ནང་མི་མང་ས་ཡ་107་ཙམ་འདུ་འཛོམས་བྱས་ནས་ངོ་རྒོལ་ལས་འགུལ་སྤེལ་བ་དང་འབྲེལ་བ་ཡོད་པ་དེ་ནི་ཁྲིམས་འགལ་འདུ་འཛོམས་ཡིན་པའི་ཉེས་འཛུགས་བྱས་ནས་ཁྲིམས་ཐག་གཅོད་རྒྱུ་བྱས་འདུག། དེའི་ཐད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་གནས་ཚུལ་སྤེལ་བར་གཞིགས་ན། ད་རེས་ཧོང་ཀོང་གི་ཁྲིམས་ཁང་དེ་ཡིས་ཉེས་འཛུགས་བྱེད་ས་གཙོ་བོ་ནི། ཧོང་ཀོང་གི་དམངས་གཙོའི་ཡབ་ཆེན་ཞེས་ཡོངས་སུ་གྲགས་པ་ཁྲིམས་རྩོད་པ་མཱ་ཏིན་ལི་ལགས་དང་། དམངས་གཙོ་ལྟ་བ་འཛིན་བཞིན་པའི་Apple Daily Newspaper ཞེས་པའི་ཀུ་ཤུ་ཉིན་རེའི་ཚགས་པར་ཟེར་བའི་ཧོང་ཀོང་གི་གསར་འགྱུར་ཁང་དེ་ཐོག་མར་གསར་འཛུགས་གནང་མཁན། ད་ལྟ་དགུང་གྲངས་73ལ་ཕེབས་པ་ཧོང་ཀོང་གི་ཚོང་པ་གྲགས་ཅན་ཇི་མི་ལའི་ལགས་དང་། དེ་བཞིན་ད་ལྟ་དགུང་གྲངས་73ལ་ཕེབས་པ། མི་མང་གིས་གུས་བརྩི་ཆེན་པོ་ཞུ་ཡུལ་གྱི་ཁྲིམས་རྩོད་པ་དང་རྩོམ་པ་པོ་མཱར་གྷ་རེད་ཨེན་ཇི་སོགས་མི་བདུན་ཉེས་འཛུགས་ཕོག་ཡོད་ཅིང་། ཁོང་ཚོས་ངོ་རྒོལ་དང་གོམ་བགྲོད་ལས་འགུལ་ནང་དུ་མཉམ་ཞུགས་བྱས་པར་ནག་ཉེས་བཙུགས་ཡོད་ཀྱང་། ཁོང་བདུན་པོས་ད་རེས་ཧོང་ཀོང་གི་ཁྲིམས་ཁང་དེའི་ཉེས་འཛུགས་བྱས་པར་ངོས་ལེན་ཞུས་མེད་པ་རེད། རྒྱ་ནག་གཞུང་གིས་སྔ་ལོ་ནས་བཟུང་ཧོང་ཀོང་བདེ་འཇགས་ཀྱི་ཁྲིམས་ལུགས་ཟེར་བ་ལག་བསྟར་བྱེད་འགོ་ཚུགས་པ་ནས། ཧོང་ཀོང་གི་མང་གཙོའི་ལས་འགུལ་ཐོག་དྲག་གནོན་བྱེད་ཤུགས་ཧ་ཅང་ཆེ་རུ་བཏང་ཡོད་པ་རེད། གནད་དོན་དབྱེ་ཞིབ་པ་མང་པོས་རྒྱ་ནག་གཞུང་གིས་ཧོང་ཀོང་གི་གཞི་རྩའི་རང་དབང་མགྱོགས་ཚད་ཧ་ཅང་མྱུར་པོའི་ཐོག་ནས་བཙན་འཕྲོག་བྱེད་བཞིན་པ་མ་ཟད། ཧོང་ཀོང་གི་མང་གཙོའི་ལམ་ལུགས་ཡོངས་སུ་རྩ་མེད་གཏོང་རྒྱུ་དང་། ཧོང་ཀོང་ཐོག་རྒྱ་ནག་རང་ཉིད་ཀྱིས་ཁས་ལེན་བྱས་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་གནས་བབ་ཡོངས་སུ་རྡོག་རོལ་གཏོང་བཞིན་ཡོད་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀ་དང་དབྱིན་ཡུལ་སོགས་ནུབ་ཕྱོགས་ཡུལ་གྲུ་ཁག་ཅིག་གིས་ཧོང་ཀོང་ཐོག་དམ་དྲག་བྱེད་མཁན་གྱི་རྒྱ་མིའི་དཔོན་རིགས་ཁག་ཅིག་ལ་དཔལ་འབྱོར་དང་ཐོངས་མཆན་བི་ཟ་སྤྲོད་རྒྱུའི་ཐད་ཉེས་ཆད་ཡང་བཀལ་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ཟླ་3་པའི་ཚེས་28་ཉིན་མོ་འདི་ནི་བོད་ཀྱི་ཞིང་བྲན་ཁྲི་ཚོ་བརྒྱར་བཅིངས་འགྲོལ་ཐོབ་པར་ཟེར་བའི་དྲན་གསོ་བྱས་པའི་དུས་དྲན་ཞིག་བརྩིས་པ་དང་སྦྲགས། འདས་པའི་ལོ་62་ཀྱི་ནང་བོད་མི་ཚོར་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་ལུགས་སོགས་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད། འོན་ཀྱང་བོད་གནས་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གིས་འདི་ལྟ་བུའི་དུས་དྲན་སྲུང་བརྩི་བྱེད་བཞིན་པ་ནི་གཙོ་བོ་བོད་མིའི་རང་དབང་སྒེར་ལངས་ཀྱི་འཐབ་རྩོད་ལ་ཁ་གཏད་བཅག་པ་དང་། བོད་ཀྱི་གནད་དོན་ཐད་འཛམ་གླིང་མི་མང་ལ་མགོ་སྐོར་འཁྱོག་བཤད་བྱེད་རྒྱུར་དམིགས་པ་ཞིག་ཡིན་པ་བརྗོད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་ཞིང་བྲན་ཁྲི་ཚོ་བརྒྱར་བཅིངས་འགྲོལ་ཐོབ་པའི་དྲན་གསོ་ཞེས་པའི་ཉིན་མོ་དེ་ནི་ཕྱི་ལོ་2009་ལོར་རྒྱ་ནག་གཞུང་གིས་གསར་དུ་གཏན་འབེབས་བྱས་པའི་ཆབ་སྲིད་ཀྱི་དམིགས་ཡུལ་ལྡན་པའི་སློབ་གསོ་སྤེལ་བའི་ཉིན་མོ་ཞིག་ཏུ་གྱུར་ཡོད། འདི་ག་ཨ་རིའི་ནང་བཅའ་བཞུགས་བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས། ཟླ་བ་3་པའི་ཚེས་པ་28་ཉིན་ཀ་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ལ་བཅིངས་འགྲོལ་ཐོབ་པའི་ཉིན་མོ་རེད་ཟེར་ལབ་བྱས། ད་དེ་ཨ་ནི་ག་སོ་སོའི་དུས་དྲན་གྱི་གཟི་བརྗིད་ཟེར་རེད། ད་དེ་དུས་དྲན་དེ་རླབས་ཆེན་པོ་ཞེ་པོ་ཅིག་ཡིན་བསྡད་དུས། ད་དུས་དྲན་དེ་ཨ་ནི་ག་སོ་རེད། ད་ཚད་དང་ཚད་གཞི་དང་དེའི་མིའི་སེམས་ལ་གཡོ་འགུལ་ཐེབས་ཡ་དང་དེ་ཚོའི་ནུས་པ་དེ་ཨ་ནི་མར་བཅག་ཡག་ཆེད་དུ་ཆེད་མངགས་སྐོར་ཨ་ནི་ཟླ་བ་3་པའི་ཚེས་པ་28་ལ་ཨ་ནི་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱར་བཅིངས་འགྲོལ་ཐོབ་པའི་ཉིན་མོ་ཡིན་ཟེར་ལབ་བྱས། ད་ག་ཚད་59་ལོ་ལ་བཙན་གནོན་བྱས་པ་དེ་ཚོ་ཚང་མ་ལོ་ཨ་ནི་ཁྲིམས་མཐུན་ཅིག་ཕར་བསྒྱུར་ཡག་ལ་ཨ་ནི་བྱ་ཐབས་བྱས་པ་ཅིག་རེད་བསམ་གྱི་འདུག། དེ་ཡང་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བའི་ནང་། སྤྱི་ཟླ་3་པའི་ཚེས་28་ཉིན་ཕོ་བྲང་པོ་ཏཱ་ལའི་ཐང་ཆེན་མདུན་དུ་བོད་མི་དང་ལས་རིགས་འདྲ་མིན་གཉེར་མཁན་མང་ཚོགས་1000་ལྷག་ཆེད་བསྐོང་གིས་རྒྱ་ནག་གི་རྒྱལ་དར་བསྒྲེངས་བ་དང་རྒྱ་ནག་གི་རྒྱལ་གླུ་བླངས་བཅུག་ནས་བོད་ཀྱི་ཞིང་བྲན་ཁྲི་ཚོ་བརྒྱར་བཅིངས་འགྲོལ་ཐོབ་པའི་རྗེས་དྲན་ཉིན་མོ་ཞེས་པའི་ལས་འགུལ་སྤེལ་འདུག། སྐབས་དེར་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ཟེར་བའི་གཙོ་འཛིན་ཆེ་དགྲ་ལྷས་གཏམ་བཤད་གནང་བའི་ནང་། བོད་འདི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་དང་། མཐའ་མཚམས་སྲུང་སྐྱོབ་དང་བརྟན་ལྷིང་ལ་སྲུང་སྐྱོབ་བྱེད་རྒྱུ་འདི་ལས་དོན་གྱི་ཨང་དང་པོར་འཇོག་དགོས་པ། དམར་ཤོག་ཚོགས་པའི་ལོ་རྒྱུས་གཏིང་ཟབ་སྤེལ་རྒྱུ། རྒྱ་ནག་དམར་ཤོག་ལ་བསམ་པ་རྣམ་དག་དགོས་པ། བོད་བརྒྱུད་ནང་བསྟན་འདི་བཞིན་རྒྱ་ནག་ཅན་དུ་བསྒྱུར་བའི་དམིགས་ཡུལ་དོར་ཐབས་མེད་པ་སོགས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་ལས་དོན་སྐོར་གྱི་ཚོགས་འདུ་ཐེངས་བདུན་པའི་ཐོག་གཏན་འབེབས་བྱས་པ་ཁག་ལ་ལག་བསྟར་དོན་འཁྱོལ་བྱེད་དགོས་པ་བཅས་འཁོད་ཡོད་པ་རེད་འདུག། ཡིན་ན་ཡང་འཇམ་དཔལ་སྨོན་ལམ་ལགས་ཀྱིས་གསུངས་ན། རྡོག་རྡོག་བཤད་དུས་ད་བོད་མིའི་དུས་ཚིགས་ཁྱད་པར་ཅན་དེ་ཚོས་བོད་མིའི་བློ་སྟོབས་ཡིན་ནའི་རེད། རྒྱལ་སྤྱིའི་ནང་ལ་བོད་ཀྱི་གནས་ཚུལ་ཤེས་རྟོགས་ཐུབ་ཡག་རེད། དྲིལ་བསྒྲགས་བྱས་ལ་ནུས་པ་ཆེན་པོ་ཞེ་པོ་ཐོན་གྱི་ཡོད་དུས། དེ་དག་གི་གནས་སྟངས་དེ་མར་ཉམས་དམས་གཏོང་ཡག་གི་བྱ་ཐབས་ངན་པ་ཅིག་རེད་བསམ་གྱི་འདུག། རྩ་བའི་བོད་གནས་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་། ད་བར་བོད་ཀྱི་བདག་དབང་བཙན་བཟུང་དང་བོད་མིའི་རང་ལུས་རང་དབང་བཙན་འཕྲོག་བྱས་པ། ལོ་རྒྱུས་ཡུན་རིང་ལྡན་པའི་དགོན་སྡེ་དང་བསྟི་གནས་ཁག་གཏོར་བཅོམ་བྱས་པ། རང་བྱུང་ཁོར་ཡུག་ལ་གནོད་སྐྱོན། དེ་བཞིན་དམར་གསོད་དང་གང་བྱུང་འཇུ་བཟུང་། གར་སོང་ཆ་མེད་དུ་ཕྱིན་པ། ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་སོགས་མེད་པར་དམ་དྲག་དང་རྡུང་རྡེག་ཚ་ནན་འོག་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་ཕོག་ཡོད་པ་ངོས་འཛིན་གནང་བཞིན་ཡོད་པ་རེད། དེ་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་Jamestown Foundation གྱིས་འདོན་སྤེལ་གནང་བའི་སྙན་ཐོ་ཞིག་གི་ནང་། རྒྱ་ནག་གཞུང་གིས་ཤིན་ཅང་ལྟར་བོད་ནང་གི་ཞིང་འབྲོག་མང་ཚོགས་འབུམ་ལྔ་ཙམ་དམག་གི་རང་བཞིན་ལྡན་པའི་སྦྱོང་བརྡར་བསྟི་གནས་ཁང་དུ་བཙན་ཁྲིད་ཀྱིས་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་ལ། ཡང་Freedom House འམ་རང་དབང་ཁང་པས་འདོན་སྤེལ་གནང་བའི་Freedom in the World 2020འམ་ཕྱི་ལོ་2020་ནང་འཛམ་གླིང་ནང་གི་རང་དབང་ཞེས་པའི་སྙན་ཐོར། བོད་དེ་རྒྱལ་ཁབ་དང་ས་ཁོངས་210་ནང་ནས་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་ཆེས་སྡུག་ཤོས་ཨང་གཉིས་པ་དེ་ཡིན་པར་མངོན་གསལ་གནང་འདུག། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཚོགས་སྡེ་ཁག་200་ལྷག་གིས་Snickers ཞེས་པའི་མངར་ཟས་ཁེ་གཉེར་ལས་ཁང་ལ་རྒྱ་ནག་གི་བྱ་སྤྱོད་ངན་པ་ངོས་ཟིན་པའི་ཐོག་རྒྱ་ནག་དང་ངན་འབྲེལ་བྱེད་མི་འོས་པའི་འབོད་སྐུལ་བྱས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ནང་གི་Snickers ཞེས་པའི་མངར་ཟས་ཁེ་གཉེར་ལས་ཁང་དེ་2022་ལོར་རྒྱ་ནག་ནང་དུ་འཚོགས་འཆར་ཡོད་པའི་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་སྦྱིན་བདག་གྲས་སུ་ཞུགས་འཆར་ཡོད་པའི་གནས་ཚུལ་ཐོན་པ་དང་། ཕྱི་ཟླ་4་པའི་ཚེས་1་ཉིན་རྒྱལ་སྤྱིའི་བོད་ཀྱི་དྲ་བ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། འཛམ་གླིང་ཡུ་གུར་ཚོགས་པ། དབྱིན་ཡུལ་ནང་གི་བོད་རང་དབང་ཚོགས་པ་སོགས་ཀྱིས་གཙོས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་200་ལྷག་གིས། Snickers ཞེས་པའི་མངར་ཟས་ཁེ་གཉེར་ལས་ཁང་ལ། རྒྱ་ནག་གཞུང་གིས་མི་རིགས་རྩ་གཏོར་དང་། ཁྲིམས་འགལ་བཙན་བཟུང་བྱས་པ། དམ་དྲག་དྲག་གནོན་གྱི་བྱ་སྤྱོད་སྤེལ་བཞིན་པའི་གུ་ཡངས་གཏོང་མི་རུང་བ་དང་། རྒྱ་ནག་དང་ལག་འབྲེལ་བྱས་ནས་རྒྱ་ནག་ནང་དུ་འཚོགས་འཆར་ཡོད་པའི་2022་ལོའི་དགུན་དུས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་དེའི་སྦྱིན་བདག་ནང་དུ་མཉམ་ཞུགས་མི་གནང་བའི་འབོད་སྐུལ་བྱས་ཡོད་པ་རེད། རྒྱ་ནག་ནང་འཚོགས་འཆར་ཡོད་པའི་རྩེད་འགྲན་དེའི་ཐད་རྒྱལ་སྤྱིའི་ངོ་རྒོལ་བྱེད་མཁན་ཧ་ཅང་མང་པོ་ཡོད་པ་དང་། ཨ་མི་རི་ཀའི་ནང་དུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་སོ་ཕི་རི་ཆར་སན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན། རྒྱ་ནག་ཧོང་ཀོང་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་བབ་ལས། 2022་ལོའི་དགུན་དུས་རྒྱལ་སྤྱིའི་རྩེད་འགྲན་དེ་རྒྱ་ནག་ལ་འོས་བབ་མེད་པ་དང་། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུའི་ཁས་ལེན་བྱས་པ་ལག་བསྟར་དོན་འཁྱོལ་གནང་མེད་པའི་སྐྱོན་བརྗོད་གནང་ཡོད་པ་རེད། ཡུ་རོབ་ཧང་ག་རིའི་རྒྱལ་ས་བུ་ད་པེསི་གྲོང་སྡེ་ལྷན་ཚོགས་ཀྱི་གྲོང་སྡེའི་སྤྱི་ཁྱབ་པས། རྒྱ་ནག་གི་བདེ་སྲུང་བློན་ཆེན་ཝེ་ཧྥེང་ཧེ་ཡུལ་དེར་སྐོར་སྐྱོད་སྐབས། གྲོང་སྡེ་ལས་ཁུངས་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ནས། རྒྱ་ནག་དམར་ཤོག་རིང་ལུགས་ཀྱི་འོག་སྡུག་སྦྱོང་མྱོང་བཞིན་པའི་མི་མང་དང་། ལྷག་པར་ཡུ་གུར་མི་རིགས་ལ་དྲང་བདེན་གྱི་སྲིད་བྱུས་འཛིན་དགོས་པའི་དགོས་འདུན་བཏོན་ཡོད་པ། སུད་སི་སྐུ་ཚབ་དོན་ཁང་གིས་ཕྱི་ཟླ་4་པའི་ཚེས་2་ཉིན་གནས་ཚུལ་སྤེལ་འདུག་ཧང་ག་རི་གཞུང་གིས་རྒྱ་ནག་དམར་ཤོག་རིང་ལུགས་པ་དགའ་བསུ་ཞུས་པ་འདིར། བུ་ད་པེསི་གྲོང་སྡེ་ལྷན་ཚོགས་ཀྱི་ངོས་ནས། རྫོང་ཁོངས་ཨའི་གི་གྲོང་ཁྱེར་སྤྱི་ཁྱབ་པ་གཞོན་པ་ཧྥ་རན་སི་གྷེ་རན་སེ་ལགས་ཀྱིས། ཡུ་རོབ་རྒྱལ་ཁབ་ཀྱིས་དམར་ཤོག་རྒྱལ་ཁབ་དང་གྲོགས་སྒྲིག་བྱེད་པའི་སྐབས་སུ་དམར་ཐིག་གི་དབྱེ་མཚམས་ཤིག་དགོས་པ་གསུངས་པ་དང་། རྒྱལ་ཁབ་གང་ཞིག་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བའི་ཐད་གཡོལ་ཐབས་བྲལ་བ་ཞིག་ཡིན་པ་གསུངས་ཡོད་ཅིང་། དེ་འདྲའི་འབྲེལ་ལམ་འདི་ལ་ངོ་རྒོལ་དང་གོ་རྟོགས་སྤེལ་སླད། བོད་ཀྱི་རྒྱལ་དར་འདི་བཞིན་སྲིད་འཛིན་ལས་ཁུངས་ཉེ་ཁུལ་དུ་ཡོད་པའི་ས་ཚིགས་འཁེལ་བའི་གྲོང་སྡེ་ལས་ཁུངས་མདུན་དུ་འཕྱར་བ་ཡིན་པ་གསུངས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སེར་བྱེས་ནས་དྲ་ཐོག་རིན་མེད་ཀྱི་ཐོག་སློབ་ཁྲིད་གནང་བཞིན་པ་དེ་ནི། བོད་མིའི་སྤྱི་ཚོགས་ནང་དུ་དྲ་ཐོག་སློབ་ཁྲིད་གནང་བཞིན་པའི་སློབ་མ་མང་ཤོས་དང་། སློབ་མ་ཚོར་ཕན་ཐོགས་འབྱུང་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་དང་སུད་སི་ཨ་ནི་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་ཐུན་མོང་གི་ཐོག་ནས་ཨ་ནི་འཛམ་གླིང་ས་ཕྱོགས་གང་ས་ལ་ཁྱབ་པའི་ཨ་ནི་ག་རེ་ཟ་དྲ་རྒྱ་གི་སློབ་གྲྭ་ཞིག་བཙུགས་ཡོད་རེད། ད་ལྟའི་ཆ་ནས་འདུག་བལྟས་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་བར་དུ་ལོ་རྒྱུས་ཀྱི་ནང་ལ་ཨ་ནི་འདི་ག་རེ་ཟ་དྲ་རྒྱ་གི་སློབ་གྲྭ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ང་ཚོའི་གི་སློབ་གྲྭ་འདི་ནང་ལ་སློབ་ཕྲུག་ད་ལྟ་བར་དུ་400་ཡོད་རེད། དགེ་རྒན་ལ་དགེ་རྒན་16་བྱས། ཨ་ནི་འདི་ག་ལ་ད་ལྟ་སྒུག་ཐོ་ནང་ལ་བཞུགས་བསྡད་མཁན་དེ་མི་30་ཙམ་ཞིག་ཡོད། འདས་པའི་ཟླ་བ་3་ཙམ་གྱི་རིང་གཟའ་མཇུག་རེས་གཟའ་སྤེན་པ་དང་ཉི་མ་འཆར་ཅན་གྱི་སེར་བྱེས་དྲ་ཐོག་སློབ་ཁྲིད་གནང་བཞིན་པ་དེ་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ཁག་10་ལྷག་ནས་ཡོད་པའི་བོད་རིགས་ན་གཞོན་གཙོ་བོར་གྱུར་པའི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་དོ་དབྱིངས་ཡོད་མཁན་ཚོའི་ཆེད་དུ་དམིགས་ཏེ་དྲ་ཐོག་སློབ་ཁྲིད་གནང་བཞིན་པ་དེ་གང་ཅིར་ཕན་ཐོགས་ཆེན་པོ་བྱུང་བཞིན་པ་སློབ་ཕྲུག་དང་ཕ་མ་ཚོས་འགྲེལ་བརྗོད་གནང་གི་འདུག་དེ་ཡང་ཧོ་ལན་ཡིན་པ་བོད་ཡིག་དང་རྒྱ་ཡིག་གཉིས་ཀ་སློབ་སྦྱོང་གནང་བཞིན་པ་བུ་མོ་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་ཉམས་མྱོང་བརྗོད་དོན་ལ། སེ་ར་བྱེས་ཨོན་ལའིན་སྐུལ་གྱི་དཔེ་ཡག་པོ་འདུག་ག་རེ་ཟེར་ན་ཆོས་ཐོག་འགྲོ་མི་འདུག་ཨ་ནི་ནང་ལ་འཛིན་གྲྭ་ལ་འགྲོ་ན་འགྲིག་འདུག་ཨ་ནི་སྐད་ལམ་ཚོ་ཡག་པོ་ག་ལེ་ག་ལེ་ཡག་པོ་ཞིག་ལབ་ཀྱི་འདུག་ག་རེ་ཟེར་ན་ང་ཚོ་ཕྱི་གི་དེ་ཕུ་ཞིག་ར་ཨ་ནི་ང་ཚོ་ཡག་མང་པོ་ཤེས་ཀྱི་ཡོད་མ་ར། སྔོན་ཕྱིན་ན་རྒན་ལགས་ཀྱིས་སྐད་ཆ་དྲིས་དྲིས་ང་ཚོ་ལ་ཡག་པོ་ཞིག་ལབ་ཀྱི་འདུག་ང་ཚོ་གོ་ཚུལ་དེ་ང་ཚོ་ད་ནི་ག་རེ་ལབ་དགོས་དེ་འོང་དེ་ང་ཚོ་སྐད་ཆ་དྲིས་དུས་ཨ་ནི་ད་ལྟ་ང་སེ་ར་བྱེས་ཨོན་ལའིན་སི་ཀུལ་འགྲོ་ནས་ཟླ་བ་3་འགྲོ་གི་ཡོད་རེད། ཨ་ནི་འདི་དུས་ཚོད་ཐུང་ཐུང་ནང་ལོགས་ལ་ང་མང་པོ་བསླབས་སོང་། དྲ་ཐོག་སློབ་གྲྭ་དེའི་ནང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་སློབ་ཕྲུག་རྣམས་ལ་བོད་ཡིག་བསླབ་གཞི་གཏན་འབེབས་གནང་བ་དེ་གཞིར་བཟུང་གིས་སློབ་ཁྲིད་གནང་བཞིན་པ་རེད་འདུག་ལ། དེའི་ནང་བོད་པའི་སྐད་ཡིག་ཐོག་དབྱིན་ཇི་དང་རྒྱ་ཡིག་སློབ་ཁྲིད་གནང་བཞིན་པ་མ་ཟད། མ་འོངས་པར་ཕྱི་རྒྱལ་ཡུལ་གྲུ་ཁག་གི་སློབ་ཕྲུག་ཚོ་གུང་གསེང་དང་བསྟུན་ནས་སེ་རར་མགྲོན་འབོད་ཀྱིས་བོད་པའི་ཡུལ་གོམས་གཤིས་ལུགས་སོགས་ཀྱི་གནས་སྟངས་རྒྱུས་ལོན་བྱ་རྒྱུའི་འཆར་གཞི་ཡོད་པ་རེད་འདུག་ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤུན་ཟླ་སུ་ཡོང་བ་ཡིན་ན་ཐ་ན་ང་ཚོ་འདིའི་དྲ་ཐོག་གི་སློབ་གྲྭ་སྤུ་གུ་ཚོ་རེད། དབྱར་ཁ་དང་དགུན་ཁའི་གུང་གསེང་ལ་ང་ཚོ་རྒྱ་གར་ལ་ཕེབས། ང་ཚོ་འདིའི་དགོན་པའི་ནང་དང་ཀེམ་ནང་ལོགས་ལ་ཉི་མ་གཉིས་གཉིས་མི་ཚང་དེ་འདྲའི་ནང་ལ་ཨ་ནི་བཞུགས། འདི་ང་ཚོ་གི་བོད་པ་གི་སྤྱི་ཚོགས་ནང་གི་འཚོ་བ་འདི་ཉམས་མྱོང་བྱས། ཨ་ནི་ད་ལྟ་ང་ཚོ་དེ་ད་ང་ཚོ་སྦེལ་ཀོབ་པ་ཡིན་ན་དཔེ་ཆ་རྐྱེན་འཛོམས་པོ་ཆོས་ལུགས་ཁག་ཚང་མ་གི་དགོན་པ་ཡོད་རེད་བ། བོད་པ་གི་ཆོས་ལུགས་ཁག་ཆ་ཚང་གི་ནང་ནས་ནང་ཆོས་ངོ་སྤྲོད་ཞུས། ཨ་ནི་བོད་སྐད་སྐོར་ལ་རྩིས་བྱས། ཨ་ནི་སློབ་གྲྭ་འདི་ཚོ་དང་བོད་པའི་སྤྱི་ཚོགས་ག་འདྲས་ཡོད་མེད་དང་དེ་འདྲའི་སྐོར་ལ་ཉམས་མྱོང་བསགས་ཡ་ཆེད་དུ་ང་ཚོ་དགུན་ཁ་གུང་གསེང་དང་དབྱར་ཁ་གུང་གསེང་དེ་འདྲའི་ལེན་ཡ་གི་ཡང་འཆར་གཞི་དེ་ད་ལྟ་འདིར་འགྲོ་བསྡད་ཡོད། ཡང་དྲ་ཐོག་སློབ་གྲྭ་འདིའི་ནང་མཉམ་ཞུགས་གནང་མཁན་སུའུ་ཙེར་ལན་ནས་ཡིན་པ་བུ་མོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་བརྗོད་ཡ་ལ། སློབ་གྲྭ་འདི་ལྟ་བུ་དུས་ཡུན་རིང་ཙམ་བསྟེན་ཐུབ་པ་ཡིན་ན་ཕན་ཐོགས་ཡོད་སྐོར་གསུངས་གནང་གི་འདུག་ཡིན་ནའི་ངའི་བསམ་པ་ནི་བྱས་ན་དྲ་ཐོག་སློབ་གྲྭ་འདི་གིས་ང་ཚོ་དང་བོད་པ་ཕྲུ་གུ་མང་པོ་ལ་དཔེ་ཕན་ཐོགས་ཡོད་རེད། ག་རེ་ཟེར་ན་ད་ཀ་ཁ་ནས་གཞི་ནས་འཛིན་གྲྭ་གསུམ་པ་བར་དུ་ལ་མུ་ད་སློབ་སྦྱོང་བོད་ཡིག་སྦྱང་ཡ་རག་ཡོད་རེད། ཨ་ནི་འདི་ག་ལ་དབྱིན་ཇི་དང་རྒྱ་ཡིག་གཉིས་ཀ་མཉམ་དུ་སྦྱང་ཡ་རག་ཐུབ་རག་ཡོད་དུས་ཨ་ནི་ད་ང་ཚོ་འགན་འཛིན་དང་འགོ་ཡོད་ཚང་མ་གི་བཀའ་དྲིན་རེད་དེ། ངས་ལབ་ན་བོད་ཡིག་སློབ་གྲྭ་འདི་དང་དྲ་ཐོག་ནས་སློབ་ཁྲིད་བྱས་ཏེ་འདི་རྒྱུན་རིང་སྐྱེལ་ཐུབ་པ་ཡིན་ན་ང་ཚོ་བོད་པ་ཕྲུ་གུ་མང་པོ་ལ་དཔེ་ཕན་ཐོགས་ཡོང་གི་རེད། དེ་མཚུངས་ཁོང་གི་ཕ་མཁྱེན་བརྩེ་ལགས་ཀྱིས་གསུངས་ན་ནུབ་ཕྱོགས་ཡུལ་གྲུ་ཁག་གི་བོད་རིགས་ན་གཞོན་ཚོར་བོད་པའི་སྐད་ཡིག་དྲ་ཐོག་ནས་སློབ་སྦྱོང་བྱ་རྒྱུ་ཡོད་པ་དེ་ནི་གང་ཅིའི་ཕན་ཐོགས་ཆེན་པོ་ཡོད་པ་གསུངས་གནང་གི་འདུག་ཅིག་ད་སོ་སོ་གི་བུ་མོ་འདྲ་ཆ་བཞག་པ་ཡིན་ན་ཨ་ནི་སྤྱིར་བཏང་གི་བོད་ཡིག་གི་ཆུ་ཚད་འདྲ་བོ་གང་ལ་གང་འཚམ་ཨོ་ཡག་པོ་འདྲ་བོ་ཅིག་ཡོད་པའི་ཁུལ་རེད། དེ་ལ་ཡང་དེ་ནས་ཅིག་ང་རང་ལྟ་ཡོང་དུས་དེ་ལ་བསྐྱར་སྦྱོང་བྱས་ད་དེ་འདྲའི་སྐོར་གི་དཔེ་མང་ཡག་པོ་རག་གི་འདུག་དེ་ནང་བཞིན་གི་དེ་ནས་ང་རང་ཚོ་ནུབ་ཕྱོགས་ཡུལ་གྲུ་ཁག་ལ་བསྡད་མཁན་འདི་ཚོ་ལ་ ཨ་ནི་ཅིག་སློབ་སྦྱོང་གི་གོ་སྐབས་དེ་དཔེ་ཉུང་ཉུང་རེད་བ། བོད་ཡིག་སྦྱང་ཡག་གི་དེ་འདྲ་ཡིན་དུས་འདི་འདྲའི་གི་ཅིག་དྲ་ཐོག་ནས་དེ་ཅིག་ཁྲིད་ཐུབ་པ་ཡིན་དུས་ཁོ་རང་ཚོ་འགྲོ་སོང་བ་མེད་པ་ཡར་མར་མང་པོ་ཅིག་འགྲོ་བསྡད་དགོས་མི་དགོས་པ་དུས་ཚོད་དང་མང་པོ་ཅིག་བཏང་མི་དགོས་པ་ཏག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 ་ཁྲིད་ཐུབ་ཡ་འདི་འདྲ་ཡིན་དུས་ཧང་སང་ཡག་གི་ད་མདོར་ན་དངོས་གནས་དྲང་གནས་ཀྱི་ཕན་ཡོན་ཧང་སང་ང་ཆེན་པོ་འདུག་འདི་མུ་མཐུད་ནས་ཨ་ནི་ཅིག་མཇུག་ཅིག་སྐྱོང་ཐུབ་པ་ཡིན་ན། ང་རང་ཚོ་མིག་དཔེ་ལྟ་ས་ཅིག་དང་དངོས་གནས་རེ་བ་ཆེན་པོ་རྒྱག་ས་ཅིག་འགྱུར་ས་རེད་བསམ་བསམ་གི་སོ་སོ་ཚོར་སྣང་དེ་འདྲ་ཅིག་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོན་པ་གྲྭ་ཚང་ཁག་ནས་དགེ་འདུན་པ་ཁོ་ནའི་སློབ་གཉེར་གནང་ས་ཙམ་མ་ཡིན་པར། སྐྱ་སེར་ཕོ་མོ་ཚང་མས་སློབ་སྦྱོང་བྱེད་སའི་བསྟི་གནས་ཤིག་འགྱུར་ཐབས་དགོས་པའི་ལམ་སྟོན་བཀའ་སློབ་རིམ་པར་ཕེབས་པ་བཞིན་སེར་བྱེས་གྲྭ་ཚང་ནས་ཀྱང་རྒྱལ་ཁབ་དང་མི་རིགས་དབྱེ་བ་མེད་པར་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་དོ་དབྱིངས་ཡོད་མཁན་རྣམས་ལ་སློབ་གཉེར་བྱེད་སའི་བསྟི་གནས་བཀྲ་ཤིས་ཆོས་གླིང་ཞེས་པ་ཞིག་གསར་འཛུགས་ལེགས་གྲུབ་ཟིན་ཏེ། བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་དང་སེར་བྱེས་སུད་སི་རིག་གཞུང་བསྟི་གནས་ཁང་གཉིས་ཟུང་འབྲེལ་ཐོག་ནས། སེར་བྱེས་དྲ་ཐོག་སློབ་གྲྭ་དེ་བཞིན་དབུ་འཛུགས་གནང་ཡོད་པ་རེད་ལ། བསྟི་གནས་ཁང་འདིའི་ནང་མ་འོངས་པར་རྒྱལ་ཁབ་དང་མི་རིགས་འདྲ་མིན་གྱི་བོད་པའི་ཆོས་དང་རིག་གཞུང་ལ་དོ་དབྱིངས་ཡོད་མཁན་རྣམས་ལ། རིན་མེད་ཀྱི་ཐོག་དུས་ཚོད་རིང་ཐུང་འདྲ་མིན་གྱི་སློབ་སྦྱོང་གནང་ཆོག་པའི་མཐུན་རྐྱེན་སྦྱར་གནང་གི་ཡོད་པ་དང་། བསྟི་གནས་ཁང་འདིའི་ནང་སློབ་ཕྲུག་100་ཡི་སྡོད་ཁང་དང་ཚོགས་ཁང་། དེ་བཞིན་འཛིན་ཁང་སོགས་ཀྱི་མཐུན་རྐྱེན་ཡོད་པ་རེད་འདུག་ལ། སེར་བྱེས་གྲྭ་ཚང་ངོས་ནས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་འབྲེལ་བའི་ཤེས་ཡོན་སློབ་གསོའི་ཐད་ཐུགས་ཁུར་ཆེ་བཞེས་ཀྱིས་འགྲོ་གྲོན་ཚང་མ་ནང་གཏོང་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨི་ཊ་ལི་བོད་དོན་ཚོགས་པ་དང་རྒྱ་ནག་དང་འཛམ་གླིང་ནང་གི་ཆོས་དད་རང་དབང་ཐད་གནས་ཚུལ་འདོན་སྤེལ་གནང་མཁན་བི་ཊར་ཝིན་ཊར་དུས་དེབ་ཁང་བཅས་ཚོགས་པ་ཁག་མཉམ་འབྲེལ་གྱི་ཐོག་ནས། ཕྱི་ཟླ་3་པའི་ཚེས་29་ཉིན་བོད་ནང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྐོར་གྱི་བགྲོ་གླེང་ལྷན་ཚོགས་ཤིག་གནང་བའི་སར། ཨི་ཊ་ལིའི་གྲོས་ཚོགས་འཐུས་མི་ལུ་སི་ཡ་ནོ་ནོ་བི་ལི་མཆོག་དང་། ཨི་ཊ་ལིའི་གྲོས་ཚོགས་གོང་མའི་འཐུས་མི་རོ་བར་ཊོ་རམ་པི། ཨི་ཊ་ལིའི་གྲོས་ཚོགས་འོག་མའི་འཐུས་མི་ཨན་ཏོ་ནེ་ལ་ཨེན་ཀར་ཏི་དང་། པའོ་ལོ་ཧྥེར་མན་ཏི་ནི་བཅས་ཕེབས་བཞུགས་གནང་ཡོད་ཅིང་། བི་ཊར་ཝིན་ཊར་དུས་དེབ་ཁང་གི་འགན་འཛིན་མར་ཀོ་རེས་པེ་ནེ་ཏི་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་བོད་མི་དང་ཤིན་ཅང་ཡུ་གུར་ཁ་ཆེ་བ། ཧྥ་ལུང་གོང་ཆོ་ག་སྒོམ་སྒྲུབ་པ་བཅས་ཀྱི་ཐོག་ཆོས་དད་རང་དབང་ལ་དྲག་གནོན་བྱེད་བཞིན་པ་དང་། བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་གསུངས་ཏེ། རྒྱ་ནག་ལ་2022་ལོའི་དགུན་དུས་ཨོ་ལིམ་པིག་འཚོགས་རྒྱུའི་གོ་སྐབས་གནང་བ་དེར་སྐྱོན་བརྗོད་དང་རྩེད་འགྲན་གྱི་མགྲོན་བདག་དེ་རྒྱ་ནག་ནས་ཕྱིར་འཐེན་བྱེད་དགོས་པ་བརྗོད་ཡོད་པ་རེད། སྐབས་དེར་ཨི་ཊ་ལི་གྲོས་ཚོགས་འོག་མའི་འཐུས་མི་ཨན་ཐོ་ནི་ལགས་ཀྱིས། བོད་ནི་འཛམ་གླིང་གི་སྣེ་གསུམ་པ་ཡིན་པ་དང་། འཛམ་གླིང་ནང་གི་ཆུ་བོ་མང་པོ་ཞིག་བོད་ནས་རྒྱུག་གི་ཡོད་པས། བོད་ཀྱི་ཆུ་བོ་འདི་དག་སྟེང་རྒྱ་ནག་གཞུང་གིས་ཆུ་མཛོད་མང་པོ་འཛུགས་སྐྲུན་བྱེད་བཞིན་ཡོད་པ། ཁོར་ཡུག་ལ་གཏོར་སྐྱོན་དང་། གནས་སྟངས་འདིའི་ཐོག་ནས་བོད་ནང་གི་ཁོར་ཡུག་ལ་དོ་ཕོག་འགྲོ་གི་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ཐེ་ཝན་ནང་དུ་མགྱོགས་ཚད་མྱུར་བའི་རི་ལི་ཞིག་ཕྱི་ཟླ་4་པའི་ཚེས་2་ཉིན་ལྕགས་ལམ་ཐོག་ནས་ཁ་ཤོར་ཏེ་བརྡབ་སྐྱོན་བྱུང་ཡོད་ཅིང་། མི་གྲངས་50་ལ་ཉེ་བ་འདས་གྲོངས་གྱུར་བའི་གནས་ཚུལ་བྱུང་ཡོད་པ་རེད། དེ་ནི་ཐེ་ཝན་ནང་དུ་རི་ལི་བརྡབ་སྐྱོན་བྱུང་སྟེ། འགྲུལ་པ་འདས་གྲོངས་གྱུར་བའི་གྲངས་ཚད་མཐོ་ཤོས་སུ་གྱུར་ཡོད་པར་ངོས་འཛིན་ཞུ་གི་ཡོད་པ་རེད། ཐེ་ཝན་གྱི་ཏཱ་རུ་ཀ་ཨེགས་པི་རེས་རི་ལི་དེ་བཞིན་རི་ཕུག་གི་སྦུག་ལམ་ཞིག་གི་ནང་དུ་ཁ་ཤོར་ནས་བརྡབ་སྐྱོན་ཚབས་ཆེན་བྱུང་སྟེ། བརྙན་པར་དང་འདྲ་པར་བརྒྱུད་བསྒྲགས་བྱུང་བཞིན་པའི་ཁྲོད། རི་ཕུག་ནས་མི་མང་པོ་ཞིག་རི་ལི་ནང་ནས་ཐར་ཐབས་བྱེད་བཞིན་ཡོད་པ་ཐོན་ཡོད་ལ། རི་ལི་བརྡབ་སྐྱོན་ནས་ཚེ་སྲོག་ཐར་བའི་བུད་མེད་ཅིག་གིས་རོའི་ཊར་གསར་སྤེལ་ཁང་ལ་འགྲེལ་བརྗོད་བྱས་པ་ལྟར་ན། བརྡབ་སྐྱོན་གྱི་དོན་རྐྱེན་དེའི་སྐབས་མི་གཅིག་གི་ཐོག་ཏུ་མི་གཞན་བརྩེགས་པ་དང་། ཁོང་གི་ནང་མི་ཚང་མ་འདིའི་ནང་དུ་ཡོད་པས་ཤིན་ཏུ་སེམས་འཚབ་ཆེན་པོ་ཡོད་པ་དང་ཞེད་སྣང་བྱུང་ཞེས་འགྲེལ་བརྗོད་གནང་འདུག་ཐེ་ཝན་གྱི་ཏཱ་རོ་ཀོ་ཨེགས་པི་རེས་རི་ལི་དེའི་ནང་དུ་འགྲུལ་པ་400་ཙམ་ཡོད་ཅིང་། རི་ལི་བརྡབ་སྐྱོན་བྱུང་ས་འདི་བཞིན་ཐེ་ཝན་ཤར་ཕྱོགས་ཀྱི་རི་རྒྱུད་ཀྱི་རི་ཕུག་ལམ་དུ་བསྐྱོད་པའི་སྐབས་དོན་རྐྱེན་དེ་བྱུང་བ་ཞིག་ཡིན་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་སུད་སི་ནང་དུ་གནས་བཞུགས་བོད་ཀྱི་ཟློས་གར་སྒྱུ་རྩལ་བ་རྣམ་གླིང་བློ་བསྟན་ལགས་ཀྱིས་བླངས་པའི་ང་ཚོ་བོད་ཀྱི་འབྲོག་པ་ཞེས་པའི་གླུ་གཞས་ལ་མཉམ་དུ་རོལ་ནས་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་རྒྱུ་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། བུ་ལ་གངས་དཀར་ཡོད། སྲིད་པའི་གངས་རི་ཡོད། རྩེ་མོ་རྣམས་ཀྱང་ཐུག་རྩ་བ་བརྟན། གངས་དཀར་རྩེ་མོ་ནས།